ཀུན་བཟང་ཆོས་སྒྲོན་ལགས་ཡར་ཕེབས། ཀུན་བཟང་ཆོས་སྒྲོན་ལགས། བསྟན་འཛིན་ཀུན་བཟང་ལགས། བསྟན་འཛིན་ཆོས་འཛིན་ལགས། རིན་པོ་ཆེ། སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་བཀའ་སློབ་ཕེབས་རོགས་གནང་ཞུ་ཡ་ཡིན། Next, I would like to request His Eminence ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ to give a speech. དེ་རིང་འདིར་ཊོ་རོན་ཊོ་ས་གནས་སུ་ང་ཚོའི་འདི་ཕྱི་གཉིས་ཀྱི་སྐྱབས་མགོན། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཕྱི་ལུགས་དགུང་གྲངས་88ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་མཛད་སྒོ་འདིའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་དགེ་འདུན་གྱི་སྡེ། དེ་བཞིན་དུ་ས་གནས་ཀྱི་གྲོས་ཚོགས་ཀྱི་ཚོགས་གཞོན་བུ་ཁྲིད་ལགས་རེད། ས་གནས་ཀྱི་ཕྱག་ལས་གནང་མཁན། དེ་བཞིན་དུ་ང་རང་ཚོའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པས་དབུས་པའི་དེ་རིང་འདིར་ཆིབས་བསྒྱུར་བསྐྱངས་པའི་ལྷན་རྒྱས་ཡོངས་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཡང་འདི་ལྟ་བུའི་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་གྲ་རྒྱས་ཕུན་སུམ་ཚོགས་པ་འདི་འདྲའི་ཞུ་རྒྱུ་བྱུང་བ་དེ་སྐལ་པ་བཟང་པོ་ཞེ་པོ་ཅིག་རེད་དྲན་གྱི་ཡོད། ང་རང་ཚོ་གི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་རང་ཡུལ་གངས་ཅན་གྱི་ལྗོངས་ལ་ཡང་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་ཡག་གི་འདུན་པ་ད་ཧ་ལས་པ་ཡོད་རེད། དེ་ལས་ཞུ་ཡག་གི་སྐལ་པ་བཟང་པོ་དེ་འདྲ་ཡོད་མ་རེད། ང་རང་ཚོ་དེ་འདྲ་ཡོད་པ་དེ་སྐལ་པ་བཟང་པོ་གཅིག་དང་། དེ་བཞིན་དུ་རྒྱལ་བ་ཡིད་བཞིན་ནོར་བུ་ང་རང་ཚོ་བོད་ཁ་བ་གངས་ཅན་པ་ལ་ཡང་ད་བཀའ་དྲིན་བསམ་བརྗོད་ལས་འདས་པ་དེ་འདྲ་ཅིག་ཡིན་པ་ཙམ་དུ་མ་ཟད་པའི་འཛམ་གླིང་སྤྱི་ལ་ཡིན་ན་ཡང་ཞི་བདེའི་ལམ་སྟོན་ཆེན་པོ། ཞི་བདེའི་དབུ་ཁྲིད་ཆེན་པོ་ཡིན་པ་འདི་ད་ང་རང་ཚོ་གི་བོད་པ་གི་ཞེན་ཁོག་ཙམ་མ་ཡིན་པ། དཔེར་ན་ང་ཚོ་ད་ལྟ་མཛད་སྒོ་ཚོགས་ས་ཁེ་ན་ཌ་གི་ས་གནས་ཡིན་པའི་ཐོག་ནས་ཞུས་པ་ཞིག་ཡིན་ན། ཁེ་ན་ཌ་གཞུང་གི་ངོས་ནས་འཛམ་གླིང་འདིའི་ཐོག་ལ་ཡང་བླ་ན་མེད་པའི་དབུ་ཁྲིད་མང་པོ་ཅིག་ལ་ཡང་ཨ་ནི་ཁེ་ན་ཌ་གྲོས་ཚོགས་ཀྱི་གཟེངས་རྟགས་རེད་བ། ད་ཁེ་ན་ཌ་དགོངས་དག་ཁེ་ན་ཌ་མི་སེར་གྱི་ཨ་ནི་གཟེངས་རྟགས་འདི་འདྲ་ཕུལ་ཡག་གི་འདི་འདྲ་ཞིག་གནང་ཡོད་རེད། འདི་འདྲ་བའི་གནང་པའི་ནང་ནས་འཛམ་གླིང་འདིའི་ཐོག་ལ་ཡང་ཞི་བདེའི་དབུ་ཁྲིད་ད་དངོས་གནས་དྲང་གནས་ཀྱི་སྟོང་ཕྲག་དང་ཁྲི་ཕྲག་མང་པོ་ཡོད་པའི་ནང་ནས་འདྲ་འདྲའི་ནང་ནས་མ་འདྲ་བྱས་ནས་རྒྱལ་བ་ཡིད་བཞིན་ནོར་བུ་འབུལ་ཡོད་རེད། འདི་འདྲ་བའི་ཆེད་མི་སེར་གྱི་གཟེངས་རྟགས་འབུལ་ཡུལ་དེ་ཡང་མི་བདུན་ལ་མ་གཏོགས་ཕུལ་མེད་པའི་ནང་ནས་རྒྱལ་བ་ཡིད་བཞིན་ནོར་བུ་གཅིག་ཆགས་བསྡད་པ་འདིའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་འཛམ་གླིང་ཀུན་ཁྱབ་ཀྱི་མཛད་པ་ག་འདྲ་ཞིག་ཡིན་པ་འདི་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཞིག་ཡིན་པ་དང་། ལྷག་པར་དུ་ང་རང་ཚོའི་བོད་ཁ་བ་གངས་ཅན་པ་ལ་མཚོན་པ་ཡིན་ན་ལོ་རྒྱུས་ཀྱི་ནང་ནས་ཧ་ལས་པའི་ད་དཀའ་ངལ་ཆེ་ཤོས་འདི་འདྲ་ཞིག་གི་སྐབས་ལ་ཡང་བོད་མི་རིགས་དང་བོད་ཀྱི་སྐད་ཡིག་ལེགས་བྱང་དང་བཅས་པ་དེ་འཆི་དང་གསོན་གྱི་གནས་འདི་འདྲ་ཞིག་གི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ད་ལྟ་འདི་འདྲ་ཅིག་བྱུང་བ་རེད། རྒྱ་ནག་གཞུང་གིས་འདས་པའི་ལོ་60་རེ་གྲངས་ནང་ལོགས་ལ་ཡང་བོད་ཀྱི་སྐད་ཡིག་ལེགས་བྱང་དང་བཅས་པ་རྩ་མེད་བཏང་ཡང་མེད་པ་བཟོ་ཡག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རེད། དེ་ལས་ད་ལྟ་འདི་འདྲ་ཞིག་གནས་པ་རེད། འདི་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ལ། འདས་པའི་སྐབས་ལ་ཡིན་ན་ཡང་ད་ལྟའི་སྐབས་ལ་ཡིན་ན་ཡང་ང་ཚོ་བོད་ཀྱི་ཆོས་དང་སྲིད་དང་གང་ཐད་ནས་རླབས་ཆེན་གྱི་ཆོས་ཕྱོགས་ཀྱི་མི་སྣ་རེད། ཆབ་སྲིད་ཀྱི་མི་སྣ་རེད། རླབས་ཆེན་གྱི་མི་སྣ་མང་པོ་ཞིག་བྱུང་བ་རེད། དེ་ཐམས་ཅད་འདི་འདྲ་ཅིག་མཛད་འཕྲིན་རྒྱས་བསྡད་ཡག་འཕྲིན་ལས་རྒྱས་བསྡད་ཡག་དེ་ཡང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེའི་གྲིབ་བསིལ་ལ་བརྟེན་ནས་མ་བྱུང་བ་ཅིག་རྩ་བ་ཉིད་ནས་མེད་པ་ཞིག་རེད། དེ་ཡིན་དུས་ང་ཚོ་སྤྱི་དང་སྒེར་ཚང་མ་ལོག་གི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་ངེས་པར་དུ་ཚོར་དགོས་ན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་དྲན་བསྡད་ཀྱི་ཡོད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་འདི་ཆོས་དང་ད་ག་ནང་བཞིན་འཇིག་རྟེན་ཡ་རབས་གང་གི་ཐད་ནས་ཡིན་ན་ཡང་ངེས་པར་དུ་ཞུ་དགོས་ཡ་གཅིག་དེ་འདྲ་ཞིག་ཡིན་པ་དང་། ད་བཀའ་དྲིན་རྗེས་དྲན་ཞུ་སྟངས་དེ་ཡང་རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་གྱི་མཛད་སྒོ་སྲུང་བརྩི་ཞུ་ཡ། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་གི་ཆེད་དུ་ཞབས་རིམ་སྒྲུབ་ཡ། དེ་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་ཞུ་ཡ་གི་ཆ་ཤས་ཤིག་རེད། དེ་ལས་འདི་ལས་ལྷག་པ་དེ་ག་རེ་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་བཀའ་བཞིན་སྒྲུབ་དགོས་ཡ་དེ་གཙོ་བོ་རེད་དྲན་བསྡད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་འདི་འདྲ་བའི་སྐྱེ་འགྲོའི་དོན་དུ་སྐུ་ཚེ་ཐུགས་བསམ་བཞིན་དུ་སྐུ་སྐྱེ་བཞེས་ཡ་དེ་ཡང་སྤྱིར་འཛམ་གླིང་ཡོངས་དང་ལྷག་པར་དུ་ང་ཚོ་བོད་ཁ་བ་གངས་ཅན་པའི་ཆེད་དུ་སྐུ་སྐྱེ་བཞེས་པ་ཅིག་རེད་ལ། རྒྱལ་བ་རིན་པོ་ཆེའི་ཐུགས་དགོངས་ནང་ལོགས་ལ་ཡང་འཛམ་གླིང་སྤྱི་དང་དེའི་ནང་ནས་བོད་པ་ཚོ་བོད་ཁ་བ་གངས་ཅན་པ་ཚོ་མི་བཟང་པོ་ཅིག་གི་ཐོག་ནས་ད་ག་ནང་བཞིན་གྱི་བོད་མི་རིགས་ཀྱི་ལས་འགན་ ཡང་དག་པ་འཁྱེར་ཐུབ་པ་ཅིག་བྱུང་ན་དགོས་པ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་ཀྱི་གཙོ་བོ་ཅིག་རེད། དེ་ཡིན་དུས་ང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཚུལ་བཞིན་དུ་སྒྲུབ་པ་དང་སྒྲུབ་ཡ་ལ་འབད་བརྩོན་སོ་སོའི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་དེ་ལ་བརྟེན་ནས་སྐུ་ཚེ་ཞབས་པད་བརྟན་གྱི་རེད། རྒྱལ་བ་རིན་པོ་ཆེ་དེ་ལ་བརྟེན་ནས་ཨ་ནི་གང་ལྟར་བཀའ་དྲིན་རྗེས་དྲན་ཞུ་ཐུབ་པ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་གང་ལྟར་བཀའ་དྲིན་དྲན་པའི་ཐོག་ནས་ད་ང་རང་ཚོ་གི་བཀའ་གསུང་ཅི་སྒྲུབ་ཞུ་ཡ་གང་ཐུབ་གནང་གི་ཡོད་རེད། བཀའ་དྲིན་ཆེ་ཞུ་གི་ཡོད་ལ། མ་འོངས་པ་ལ་ཡིན་ན་ཡང་ད་སྔར་ལས་ལྷག་དགོས་ཡ་ཅིག་དང་། ད་རིང་གི་རྒྱལ་བ་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་དེ་དགུང་ལོ་88ཀྱི་འཁྲུངས་སྐར་ཡིན་པ་ཅིག་ངོས་འཛིན་པའི་ཐོག་ནས་ཧུར་ཐག་གནང་རོགས་གནང་ཞེས་ཞུ་གི་ཡོད། ད་དགོངས་གཞི་སྒྲུབ་ཡ་ལ་ཡང་གཙོ་བོ་ད་མང་པོ་ཞེ་པོ་ཞིག་ཡོད་པའི་ནང་ནས་ང་རང་ཚོ་ལ་ཡང་སྐབས་སུ་བབ་པ་གཙོ་བོའི་ནང་གི་གཙོ་བོ་གཅིག་དེ། ཨ་ནི་ང་རང་ཚོ་གི་བོད་ཀྱི་རིག་གཞུང་བཟང་པོ། རིག་གཞུང་བཟང་པོ་དེ་གི་རྩ་བ་སྐད་ཡིག་དང་བཅས་པ་སྲུང་སྐྱོབ་གནང་ཡ་རེད། དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་འདས་པའི་སྐབས་ལ་ཡང་ང་རང་ཚོའི་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་གིས་ད་ཁྲི་སྟོང་མང་པོ་གིས་བོད་མི་རིགས་ཀྱི་སྐད་ཡིག་ལེགས་བྱང་དང་བཅས་པའི་ཆེད་དུ་བློས་བཏང་བསམ་གྱིས་མི་ཁྱབ་པ་གནང་ཡོད་རེད། འདི་གནང་པའི་བཀའ་དྲིན་ལ་བརྟེན་ནས་ད་ལྟ་འདི་འདྲ་ཞིག་སྐད་ཡིག་གནས་ཐུབ་པ་ཞིག་བྱུང་བ་རེད་ལ། ད་ད་ལྟའི་སྐབས་ད་གིན་ཞུས་པ་ནང་བཞིན་གྱི་དུས་ཚོད་གཉན་འཕྲང་ཅན་ཞིག་ཆགས་བསྡད་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་འདི་འདྲ་ཞིག་ཕེབས་ཡོང་གི་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་ཕེབས་ནས་མི་ཐོག་མང་པོ་ཞིག་ལ་འགྱུར་བ་ཕྱིན། ད་ག་ནང་བཞིན་གྱི་རྒྱ་ནག་གཞུང་ཡིན་ན་ཡང་སྟོབས་ཆེན་ཞེ་པོ་ཅིག་གི་གནས་སྟངས་འདི་འདྲ་ཅིག་གི་སྐབས་ལ་སྔར་ལས་ལྷག་རིག་པ་སྒྲིམ་དགོས་ཡ་ཅིག་དང་། དེའི་ནང་ནས་བཙན་བྱོལ་ནང་ལ་བཞུགས་མཁན་ཚོ་ལ་དམིགས་བསལ་གྱི་འགན་འཁྲི་ཡོད་པ་ཅིག་དང་། ལྷག་པར་དུ་ནུབ་ཕྱོགས་ནང་ལ་ཊོ་རོན་ཊོ་མཚོན་པའི་ས་གནས་དེ་ཚོ་ནང་བཞུགས་མཁན་རྣམ་པ་ཚོ་ལ་ཡང་འགན་འཁྲི་ཅིག་དང་། ལྷག་པར་དུ་ཨ་ནི་ནུས་པ་དང་གཟབ་གཟབ་གནང་དགོས་ཡ་ཅིག་ཞེ་པོ་ཅིག་གལ་ཆེན་པོ་མཐོང་བསྡད་ཀྱི་འདུག་སོང་ཙང་ད་ལྟ་བར་དུ་སྐུ་ལས་བསྐྱོན་པ་རེད། བཀའ་དྲིན་ཆེ་ཞུ་གི་ཡོད་ལ། མ་འོངས་པ་ལ་ཡིན་ནའི་སྔར་ལས་ལྷག་གནང་ཡ་ཅིག་དང་། དེའི་ཐོག་ལ་ཡང་ང་རང་ཚོ་གི་ཆོས་དང་རིག་གཞུང་གིས་མཚོན་པའི་བདག་པོ་སྐྱོན་ཡ་ཡིན་ནའི་འདྲ། རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཡ་གཅིག་གི་ཐོག་ལ་རྩ་བའི་ནང་གི་རྩ་བ་གཅིག་དེ་ང་རང་ཚོ་གི་ཆོལ་ཁ་དབྱེར་མེད་ཆོས་བརྒྱུད་དབྱེར་མེད་ཀྱི་ཐོག་ནས་འཆམ་མཐུན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་མཚོན་པ་ཡིན་ན་ཡང་ང་རང་ཚོ་བོད་ཁ་བ་གངས་ཅན་པ་འདི་ཧ་ལས་པའི་སྟོབས་ཆེན་པོ་མངའ་ཐང་རྒྱས་པོ་ཞེ་པོ་ཅིག་བྱུང་བ་རེད། དེ་ལས་ད་ལྟ་ང་ཚོ་གཞིས་བྱེས་གཉིས་སུ་གྱར་དགོས་པ། ད་ག་ནང་བཞིན་གྱི་བཙན་བྱོལ་སྐྱབས་བཅོལ་གྱི་ནང་ནས་སྐྱབས་བཅོལ་ས་ཆ་གཞན་ཅིག་ལ་ཡང་གྱར་དགོས་ཡ་དེ་དེ་སྔོན་གྱི་འཆམ་མཐུན་དང་གཅིག་སྒྲིལ་དང་ཤེས་ཡོན་གྱི་ནུས་པ་མ་འདང་བ་ལས་བྱུང་བ་ཅིག་ཡིན་དུས་ཙམ་པ་ལ་འདི་འདྲ་བའི་ལོ་རྒྱུས་ཀྱི་བསླབ་བྱ་དེ་ཚོ་ངོས་ཟིན་པའི་ཐོག་ནས་ཨ་ནི་མ་འོངས་པ་ལ་ཡང་ང་ཚོ་མཉམ་རུབ་གནང་ཡ་དེ་ཧ་ལས་པའི་གལ་ཆེན་པོ་འདུག་བར་སྐབས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཕན་ཚུན་གཅིག་མཐུན་དང་མ་མཐུན། འཆམ་དང་མ་འཆམ། འཐེན་འཁྱེར་ག་ལ་གང་འཚམ་ཞིག་སླེབས་པ་དེ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ཡིན་ནའི་ཐུགས་ཕམ་ཡོང་ཡ། ང་རང་ཚོ་གཅིག་སྒྲིལ་གྱི་ནུས་པ་བརླག་ཡ། དེ་ལ་བརྟེན་ནས་རིག་གཞུང་སྲུང་སྐྱོབ་ཀྱིས་མཚོན་པའི་ཆབ་སྲིད་ལས་འགུལ་གྱིས་མཚོན་པའི་འཐབ་རྩོད་ཀྱིས་མཚོན་པའི་ཚང་མ་ལོགས་ལ་ཡང་དཀའ་ངལ་ཅིག་འཕྲད་པ་རེད། ཨ་ནི་དགའ་འོས་པ་གཅིག་ལ་ཡང་ད་ལྟ་འདི་ཊོ་རོན་ཊོ་ས་གནས་ནང་ལོགས་ལ་མཚོན་པ་ཡིན་ན་བོད་མི་ཚོ་ཆོལ་ཁ་ཆོས་བརྒྱུད་འཐེན་འཁྱེར་མེད་པ་དངོས་གནས་དྲང་གནས་ཀྱི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་འདི་འདྲ་ཅིག་འདུག་དེ་ཡོད་པ་དེ་ཡང་རྣམ་པ་འདི་ན་བཞུགས་མཁན་མང་པོ་ཅིག་སྤོབས་པའི་ཐོག་ནས་གསུང་གི་འདུག་གསུང་འོས་པ་ཅིག་རེད། དེ་ཡིན་དུས་ད་ལྟ་ཡོད་པ་དེ་ཧ་ལས་པའི་གཟི་བརྗིད་ཅིག་དང་། ད་འདི་མ་འོངས་པ་ལ་མ་ཉམས་པ་དགོས་ཡ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་རེད་ལ། རྣམ་པ་ཚོ་གིས་གཞན་ལ་ཡིན་ན་ཡང་ས་གནས་གཞན་ལ་ཡིན་ན་ཡང་མིག་དཔེ་ཡང་དག་པ་བསྟན་ཐུབ་པ་ཞིག་གནང་རོགས་གནང་ཞེས་གལ་ཆེན་པོ་ཞུ་གི་ཡོད། དེ་བཞིན་དུ་ད་ང་རང་ཚོའི་ནུབ་ཕྱོགས་ཀྱི་ལུང་པའི་ནང་ལོགས་ལ་ཡང་ད་ཅིག་གནས་སྟངས་མང་པོ་ཅིག་ལ་བརྟེན་ནས་བོད་མི་མང་པོ་ཅིག་ད་ཕེབས་དང་ཕེབས་བཞིན་པ་རེད། འདི་གནས་སྟངས་འདི་ད་ཅིག་མུ་མཐུད་ནས་གནས་བསྡད་ཡ་ཅིག་ཆགས་ཀྱི་རེད། དེ་སྔོན་ཡིན་ན་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་ཡ་བཙན་བྱོལ་གྱི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་རྒྱ་བལ་འབྲུག་གསུམ་གྱི་བོད་པའི་གྲངས་འབོར་དང་དེའི་ཕྱི་ལོགས་ཀྱི་ནུབ་ཕྱོགས་གཙོ་བོར་གྱུར་པའི་ཕྱི་རྒྱལ་ཡུལ་གྲུའི་ང་ཚོ་བོད་མིའི་གྲངས་འབོར་དེ་ད་གཅིག་པ་རེ་ཆགས་ཀྱི་ཡོད་རེད། ད་འབྱུང་འགྱུར་ལོ་10 ལོ་20རྗེས་ལ་ཡ་ཕྱི་ལོགས་ལ་མང་རུ་འགྲོ་ཡ་དེ་ད་ཁོ་ང་ཚོ་བཀག་མ་ཐུབ་པའི་གནས་སྟངས་ཤིག་རེད། འདི་འདྲས་ཀྱི་འོག་ནས་ང་རང་ཚོ་ལ་ཁེ་དང་གྱོང་གཉིས་ཀ་ཡོད་པ་རེད། དེ་ཡིན་དུས་ད་ང་ཚོ་ཁེ་བཟང་དེ་ཚོ་ལེན་པའི་ཐོག་ནས་དཔེར་ན་ས་གནས་འདི་ལ་མཚོན་པ་ཡིན་ན་ཅིག་སོ་སོ་རང་གིས་འཇོན་པ་ཡིན་ན་སོ་སོ་རང་གིས་བྱེད་ཐུབ་པ་ཡིན་ན་ཨ་ནི་གོ་སྐབས་ཞེ་པོ་ཅིག་མང་པོ་ཡོད་པ་རེད། སྤྱི་པའི་ཐོག་ནས་གོ་སྐབས་ཡོད་པ་རེད། གང་ཟག་སྒེར་པའི་ཐོག་ནས་གོ་སྐབས་ཡོད་པ་རེད། དེ་ཚོ་གོ་སྐབས་དེ་ཚོ་ལེན་པའི་ཐོག་ནས་ཨ་ནི་གནང་ཐུབ་པ་ཡིན་ན་ང་ཚོ་སོ་སོའི་མི་ཚེ་གི་ཐོག་ལ་སོ་སོའི་ཁྱིམ་ཚང་གི་ཐོག་ལ་ཕན་ཐོགས་ཡོད་པ་ཨ་ཅང་ཅང་ང་ཚོ་སྤྱི་པའི་ཐོག་ལ་ཡིན་ན་ཡང་དམིགས་བསལ་གྱི་རླབས་ཆེན་གྱི་ནུས་པ་དང་ལྡན་པའི་ཕྱག་ལས་གནང་ཐུབ་པ་བྱུང་དགོས་རེད། དེ་ཡིན་དུས་ས་གནས་འདིའི་ནང་གི་ད་གང་ལྟར་ཆབ་སྲིད་ཀྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་ཤེས་ཡོན་གྱི་ཐོག་ནས་གང་ལྟར་གོ་སྐབས་ཡོད་པ་དེ་ཚོ་ང་ཚོ་གླེང་གནང་དགོས་ཡ་དཔེ་གལ་ཆེན་པོ་གཅིག་དང་། འདིའི་ཐོག་ལ་ཡིན་ན་ཡང་ཕན་ཚུན་རོགས་རམ་གནང་ཡ། ད་གིན་གསུངས་པ་ནང་བཞིན་གྱི་ང་ཚོ་རྒན་པ་དང་གཞོན་པའི་བར་ལ་ཡིན་ན་ཡང་འབྲེལ་བ་དེ་དཔེ་དེ་ཡག་པོ་ཅིག་མཐུད་པའི་ཐོག་ནས་རེད་བ། ཨ་ནི་ད་ག་ནང་བཞིན་ང་ཚོ་སྤྱི་ཚོགས་བར་དུ་ལ་ཕན་ཚུན་འབྲེལ་བ་ཅིག་ཡག་པོ་ཅིག་མཐུད་པའི་ཐོག་ནས་གང་ལྟར་ཕན་ཚུན་རོགས་རམ་ཅིག་གནང་ཡ་དེ་གལ་ཆེན་པོ་ཅིག་དང་། ཨ་ནི་འདི་པར་ཕེབས་པའི་ཞོར་ལ་ཡ་ད་དཔལ་འབྱོར་དང་དེ་ཚོའི་ཆ་ནས་ཞུས་པ་ཡིན་ན་དངོས་གནས་དྲང་གནས་ཀྱི་སོ་སོ་ཆུ་ཚོད་རེ་རེ་ནས་དཀའ་ལས་བརྒྱབ་ནས་དངུལ་བསགས་ཀྱི་ཡོད་རེད། འབད་པ་བྱེད་ཀྱི་ཡོད་རེད། སྐུ་ངལ་ཡོད་རེད། དེ་ལས་ཨ་ནི་དེ་ལས་ཅིག་སོ་སོའི་གནས་སྟངས་ཅིག་གི་ལུང་པའི་གནས་སྟངས་ཀྱི་ཐོག་ནས་པའི་གང་ཅིའི་ཐད་ནས་བཟང་ང་ཡོད་པ་དེ་ཁུ་བེད་སྤྱོད་བྱས་ནས་ང་རང་ཚོ་རྒྱ་གར་གཙོ་བོར་གྱུར་པའི་ཨ་ནི་བཙན་བྱོལ་ནང་ལོགས་ལ་ཡོད་བསྡད་མཁན་སྐུ་ངལ་འཕྲད་བསྡད་མཁན་དེ་ཚོ་ལ་ཡང་ཅིག་དཔལ་འབྱོར་གྱི་ཐོག་ནས་ཡིན་ན་ཡང་འདྲ་དེ་འདྲ་ཅིག་ཞབས་ཕྱི་སྒྲུབ་གནང་ཐུབ་རོགས་བྱས་ན་ཞེ་པོ་ཡག་པོ་འདུག་འདི་ལ་ཡང་རྣམ་པ་ཚོ་གིས་ཟླ་བ་གཅིག་གཉིས་ལ་སྐུ་ལས་བསྐྱོན་པའི་འབྲས་བུ་དེ། ཟླ་བ་གཅིག་གཉིས་དཀའ་ལས་བརྒྱབ་པའི་དངུལ་དེ་གིས་ང་ཚོ་བོད་པ་ལྷག་པར་དུ་གཞོན་སྐྱེས་ཀྱི་མི་ཚེ་གཅིག་ལ་ཡང་འགྱུར་བ་བཏང་ཐུབ་ཡག་གི་ནུས་པ་ཅིག་ཡོང་གི་རེད་བ། ཤེས་ཡོན་གྱི་ཐོག་ནས་ཡིན་ནའི་འདྲ་གང་ལྟར་ཡོང་གི་རེད། དེ་ཚོའི་ཐོག་ལ་ཡང་གནང་རོགས་གནང་ཟེར་ཞུ་གི་ཡོད། ཨ་ནི་མཐའ་དོན་འདི་ལ་ཡང་ད་ལྟ་བར་དུ་འདི་འདྲའི་ཅིག་གི་ང་རང་ཚོའི་ཁེ་ན་ཌ་ཊོ་རོན་ཊོ་ནང་ལོགས་ལ་ཡང་ད་བོད་མིའི་ཐུན་མོང་གི་སྒྲིག་འཛུགས་ཞུ་ནའི་འདྲ་ཐུན་མོང་གི་གོང་བུ་འདི་འདྲ་ཅིག་བྱུང་བ་འདི་བླ་ན་མེད་པ་བྱུང་བ་འདི་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་། དེ་བཞིན་དུ་ལས་སྣེ་གོང་མ་རྣམ་པ་ཚོ་རེད། ད་ལྟའི་སྐབས་ལ་ཕྱག་ལས་གནང་མཁན་ཚང་མ་དེ་བཞིན་དུ་མི་མང་དང་བཅས་པའི་ཕྱར་གྲུ་མཉམ་འདེགས་ལ་བརྟེན་ནས་འདི་འདྲ་ཅིག་བྱུང་བ་ཡིན་དུས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད་ལ། མ་འོངས་པ་ལ་ཡིན་ན་ཡང་ད་ང་ཚོ་ཇི་སྲིད་བོད་གཞིས་བྱེས་མཉམ་འཛོམས་མ་བྱུང་བ་བར་དུ་བཙན་བྱོལ་གྱི་ང་ཚོ་བོད་པའི་སྤྱི་ཚོགས་འདི་ཧ་ལས་པའི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ལ། ནུབ་ཕྱོགས་ནང་ལ་བཞུགས་མཁན་གྱི་སྒྲིག་འཛུགས་དེ་ཡང་དེ་བས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་མུ་མཐུད་ནས་ད་ལྟ་ལས་ལྷག་པ་ཞིག་དགོས་ཡ་འདི་ང་རང་ཚོ་མི་སྒེར་ནས་ཞུས་པ་ཡིན་ན་ཡང་བོད་མི་གཅིག་གི་འགན་འཁྲི་རེད་ལ། བོད་མི་སྤྱི་ཡོངས་ཀྱིས་ཞུས་པ་ཡིན་ན་ཡང་ཨ་ནི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གཞིས་ལུས་བོད་རིགས་སྤུན་ཟླ་ཚོ་གིས་ཚེ་སྲོག་བློས་བཏང་ནས་རེད་བ། བོད་མིའི་རྩ་དོན་སྒྲུབ་ཡ། བོད་པའི་རིག་གཞུང་སྒྲུབ་ཡ། ད་ག་སྲུང་སྐྱོབ་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡ་གི་ཆེད་དུ་འདི་འདྲ་ཞིག་གནང་གི་ཡོད་པ་ཡིན་རེད། དེ་ཡིན་དུས་དེ་ཚོ་ཐུགས་ལ་བཞག་པའི་ཐོག་ནས་ཨ་ནི་ཧུར་ཐག་གནང་རོགས་གནང་ཞུ་གི་ཡོད། འདི་འདྲ་ཞིག་བྱུང་པ་ཡིན་ན་རྒྱལ་བ་རིན་པོ་ཆེ་དངོས་གནས་སྐུ་ཚེ་ཞབས་པད་བརྟན་གྱི་རེད། བཀའ་དྲིན་རྗེས་དྲན་ཆགས་ཀྱི་རེད། དེ་ཡིན་དུས་ཨ་ནི་མཐའ་དོན་འདི་ལ་ཡང་ད་མང་པོ་ཞུ་མ་དགོས་པའི་ཐོག་ནས་ད་རྒྱལ་བ་ཡིད་བཞིན་ནོར་བུ་འཛམ་གླིང་སྤྱིའི་སྐྱེ་འགྲོ་དང་ལྷག་པར་དུ་ང་རང་ཚོའི་བོད་མི་ཁ་བ་གངས་ཅན་པའི་མགོན་སྐྱབས་སུ་སྐུ་ཚེ་ཞབས་པད་ཡུན་དུ་བརྟན་པའི་སྨོན་འདུན་ཞུ་ཡ་དང་། རྒྱལ་བ་རིན་པོ་ཆེ་རང་ཡུལ་གངས་ཅན་གྱི་ལྗོངས་ལ་ཡང་ཞབས་ཟུང་མྱུར་དུ་འཁོད་ཐུབ་པ་ཅིག་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་ཐུབ་པའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ།